རྣམ་པ་ལྷན་རྒྱས་ཁམས་བཟང་བཀྲ་ཤིས་བདེ་ལེགས། ད་ལྟ་ཁྱེད་ཀྱི་མཐོང་ལམ་དུ་མཐོང་བཞིན་པ་གི་སྡོང་བོ་འདི་ནི་ང་ཚོ་ཁམས་ནང་ཆེན་ཡུལ་གྱི་ད་ལོ་རྒྱུས་རྙིང་པ་ལས་བསམ་བློ་བཏང་ན་བརྡ་རྙིང་གི་ལྕང་སྒང་གྲོང་ཞེས་པ་གི་གྲོང་འདི་ན་རེད། དེ་ནས་སྡོང་བོ་འདི་ཡོད་ས་དེ་བསམ་བློ་བཏང་ན་ང་ཚོ་གི་ཀརྨ་ཆགས་མེད་རིན་པོ་ཆེ་སྐུ་ཕྲེང་ཆེས་ཐོག་མ་དེ་སྐུ་ཡི་བལྟམས་ས་གི་འདི་ནས་རེད་ཟེར་ནས་ཡང་ངོས་ཟིན་འདུག་ད་དེ་ལས་ཀྱང་ལོ་རྒྱུས་ཀྱི་རྒྱབ་ལྗོངས་ནས་བསམ་བློ་བཏང་ན་འདི་སྡོང་བོ་འདི་ལ་དེ་འདྲའི་གི་སྡོང་བོ་གཅིག་ལ་ད་འདབ་མ་ལྔ་ཡོད་པ་འདི་ནི་ཅིག་དཔེ་མེད་པ་གི་ངོ་མཚར་དང་ལྡན་པ་དེ་འདྲ་ཅིག་རེད་ཟེར་ནས་སྐད་ཆ་ཡང་དེ་འདྲ་གི་གནའ་ཤུལ་གི་རིག་གནས་ཀྱི་རིང་ནས་སྐད་ཆ་དཔེ་མེད་པ་ཡག་པོ་ཅིག་བཤད་ཀྱི་འདུག་ད་སྐབས་དེར་ཀརྨ་ཆགས་མེད་རིན་པོ་ཆེ་ཁོང་སྐུ་ཆེས་ཐོག་མ་བལྟམས་ས་དེ་གནས་འདི་ན་རེད་ཟེར་ནས་བཤད་ཀྱི་འདུག་ག་རེ་ཟེར་ན་ད་ཁོང་གི་མ་ཡུམ་གི་དེ་ནས་ལ་སྤ་ར་དེ་ས་ལ་གཟེར་བརྒྱབ་ནས་དེ་ནས་ཡར་ལ་ཕེབས་ནས་དེ་ནས་དེའི་རྒྱབ་ཁ་དེ་ལ་སྐོར་བ་གསུམ་བརྒྱབ་པའི་གི་བརྒྱུད་རིམ་དེ་ནས་ལ། ད་དེ་ན་ལ་སྐུ་བལྟམས་པ་རེད་ཟེར་ནས་དེ་འདྲ་གི་བཤད་སྲོལ་འདུག་དེ་ལ་ད་ལྟ་ཡིན་ན་ད་རྡོ་ཁྲོམ་ཟེར་ནས་བཤད་གི་ཡོད་རེད། གནའ་བོ་གི་དེའི་མིང་དེ་ལ་བརྡ་རྙིང་ལྕང་སྒང་གྲོང་ཟེར་ནས་བཤད་གི་རེད། ཁྱེད་རྣམ་པ་ཁམས་ནང་ཆེན་ཡུལ་སོགས་ནས་མཇལ་ཁ་ལ་ཕེབས་པའི་བརྒྱུད་རིམ་ད་ལྟ་བུ་ཅིག་བསམ་བློ་བཏང་ན་ད་གནས་ཆེན་འདི་ནི་ཧ་ཅང་གི་དེ་འདྲའི་རྩ་ཆེན་གྱི་རང་བཞིན་ཡིན་པ་དེ་འདྲ་ཅིག་རེད་འདུག་ད་དེ་ལས་ཁྱེད་རྣམ་པ་གི་ཤེས་མཁན་ཅིག་ཡོད་ན་དེ་ཡིན་མ་ཡིན་ན་ངས་ད་རང་བསྐྱར་དུ་ཁྱེད་རྣམ་པ་ལ་འགྲེལ་བཤད་དེ་འདྲ་ཞུ་རྒྱུ་ཡིན། དེ་ནས་རིམ་གྱིས་ང་ཚོ་ད་ཡང་ཅིག་འདི་ནས་མར་ལ་ག་རེ་ཟེར་ན་གྲྭ་བཞི་མཆོད་རྟེན་ཆ་བརྒྱད་དང་དེ་དང་འབྲེལ་བ་གི་ན་བན་དགེ་བསྙེན་གནས་བརྒྱ་མ་ཞེས་པ་ལ་སོགས་པ་ལ་མཇལ་སྐོར་དུ་བསྐྱོད་ཀྱི་ཡིན། ཚང་མ་ལ་ཚེ་རིང་། ད་འདི་ཡིན་ན་གཙོ་བོ་དེ་ང་ཚོ་ཁམས་ནང་ཆེན་ཡུལ་གྱི་བརྡ་རྙིང་ལྕང་སྒང་གྲོང་ཞེས་པ་གི་གྲྭ་བཞི་མཆོད་རྟེན་ཆ་བརྒྱད་དེ་རེད། གྲྭ་བཞི་མཆོད་རྟེན་ཆ་བརྒྱད་ལྟ་བུ་ཅིག་ཡིན་ན་སློབ་དཔོན་པད་མ་འབྱུང་གནས་ཁོང་གིས་ཕྱག་བཏབ་པའི་མཆོད་རྟེན་ཆ་བརྒྱད་དེ་ཡོད་ས་གནས་འདི་ན་རེད། དེ་ཡིན་ན་ད་ཅིག་སྐབས་དེ་དུས་ཀྱི་མཆོད་རྟེན་དེ་ཚོ་ཡིན་ན་ད་ལྟ་ཡོད་ཀྱི་མ་རེད། ཞིག་རལ་འདྲ་བོ་ཅིག་སོང་ཡོད་ཀྱི་རེད། ཡིན་ཡང་བརྡ་རྙིང་གི་གྲྭ་བཞི་མཆོད་རྟེན་ཆ་བརྒྱད་ཟེར་གྱི་དེ་གནས་འདི་ན་རེད་འདུག་ཚང་མ་གིས་དེ་འདྲ་ཅིག་གཟིགས་སྐུལ་གནང་རོགས་ཞུ། ད་ལྟ་ཡིན་ན་གཙོ་བོ་བསམ་བློ་ཅིག་བཏང་ན་ང་ཚོའི་གི་ཁམས་ཀྱི་གནས་ཆེན་25གི་ནང་ཚན་ནས་ན་བན་དགེ་བསྙེན་ནམ་གནས་བརྒྱ་མ་ཞེས་པ་གི་གནས་དེ་རེད། གནས་བརྒྱ་མ་བསམ་བློ་ཅིག་བཏང་པ་ཡིན་ན་ད་མང་པོ་ཅིག་གིས་བཤད་ན་དེ་གནས་ཆེན་100འདུས་ས་གི་གནས་ཅིག་རེད་ཟེར་ནས་ཡང་དེ་འདྲ་གི་སྐད་ཆ་ཡང་བཤད་སྲོལ་ལོ་རྒྱུས་དང་རིག་གནས་རྒྱབ་ལྗོངས་ནང་དཔེ་ཡག་པོ་འདུག་དམིགས་བསལ་གྱི་ང་ཚོའི་སྤྱི་ཚོགས་ནང་ནས་བསམ་བློ་ཅིག་བཏང་ན་ད་ན་བན་དགེ་བསྙེན་ཟེར་ནས་དེ་འདྲ་གི་ཞིག་ཟེར་དགོས་རེད། ད་ཡང་གནས་པ་གི་གནས་ས་གི་དེ་འདྲ་ཡང་ས་ཚུགས་ཅིག་རེད། ད་དེ་ཡིན་དུས་ད་ལྟ་ང་ཚོ་འགྱོ་བཞིན་པ་འདི་ནི་ཁམས་ཀྱི་ན་བན་དགེ་བསྙེན་ནམ་གནས་བརྒྱ་མ་གནས་སྐོར་གྱི་ལམ་ཡིན། འདི་ཡིན་ན་ད་གཙོ་བོ་དེ་ན་བན་དགེ་བསྙེན་གནས་བརྒྱ་མ་ལ་རླངས་འཁོར་གྱི་སྐོར་ལམ་ཁྲོད་ནས་མཐོང་ཐེངས་ཀྱི་ན་བན་དགེ་བསྙེན་ཡིན། ད་འདི་ཡིན་ན་གཙོ་བོ་དེ་ང་ཚོ་ཁམས་ཀྱི་གནས་ཆེན་25གི་ནང་ནས་ནང་ཚན་ད་ན་བན་དགེ་བསྙེན་ནམ་གནས་བརྒྱ་མ་ཞེས་པ་གི་གནས་འདི་ལྟ་བུ་ཅིག་རེད། དེ་ནས་ད་ལྟ་དེའི་མདུན་ལོགས་ལ་ཡོད་པའི་དེ་དགོན་པ་དེ་ལྟ་བུ་ཅིག་ཡིན་ན་ད་རྫོང་རྩ་ཟེར། རྫོང་རྩ་ཟེར་ནས་དེ་འདྲ་ཞིག་གི་མིང་འདོགས་སྲོལ་འདུག་རྫོང་རྩ། དེ་འདྲ་ཅིག་རེད། དེ་རིང་གི་ང་ཚོའི་མཇལ་སྐོར་ལམ་ལྟ་བུ་ཅིག་བསམ་བློ་བཏང་ན་ད་ན་བན་དགེ་བསྙེན་ནམ་གནས་བརྒྱ་མ་གི་དངོས་སུ་གི་རི་དབྱིབས་གཟུགས་དེ་འདྲ་ཅིག་ཡིན། དེ་ནས་ང་ཚོ་མང་པོ་ཞིག་གི་སྤྱིར་བཏང་གི་མཐོང་ལམ་ཡིན་ན། ད་གནས་སྐོར་ཟེར་རེད། གནས་སྐོར་ཟེར་ཡོང་དུས་དེ་ནང་ལ་ག་རེ་ཟེར་ན་ཅིག་ད་སྐོར་བ་ཅིག་རྒྱག་ནས་ཡང་ལོག་འགྲོ་ཡ་གི་སྨོན་ལམ་ཅིག་རྒྱག་ནས་ལོག་འགྲོ་ཡ། དད་པ་ཅིག་རྒྱག་ནས་ལོག་འགྲོ་ཡ་དེ་འདྲ་ཅིག་རེད། སྤྱིར་བཏང་ང་རང་འདྲ་བོ་ཅིག་ད་ང་རང་འདྲ་བོ་ཅིག་ན་ཡུལ་སྐོར་དང་། དེ་འདྲ་གི་གནས་སྐོར་དང་མཇལ་སྐོར་ལ་འགྲོ་ལུགས་ཀྱི་བརྒྱུད་རིམ་ཅིག་ཡིན་ན་གཙོ་ཆེ་ཤོས་དེ་ང་རང་གི་ག་རེ་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་ན་ད་གཙོ་བོ་དེ་ལ་རི་དེ་གི་རི་བཤད་དང་ཨ་ནི་ཆུ་དེ་གི་ཆུ་བཤད་དང་དེ་ནང་བཞིན་གྱི་ཅིག་གནས་རི་གི་ལོ་རྒྱུས་ལ་སོགས་པ་དེ་འཚོལ་དུ་ཟེར་གྱི་དེ་སྤྱིར་བཏང་ང་རང་འདྲ་བོ་ཅིག་ཡིན་ན་ད་དེ་ག་ལས་དགའ་ཚོར་འདྲ་བོ་ཅིག་དེ་དཔེ་མེད་པ་མང་པོ་ཡོད། དེ་ཡོད་དུས་དེ་རིང་ཡིན་ན་ང་ཚོ་གི་ལེ་ཚན་འདི་ལྟ་བུ་ཞིག་ན་བདག་གི་ཐད་གཏོང་ལམ་དུ་ཡོད་པའི་གྲོགས་པོ་རྣམས་ལ་དེ་རིང་གི་ཡུལ་སྐོར་བརྒྱུད་ལམ་འདི་ལྟ་བུ་ཞིག་ཚང་མ་ལ་ཚེ་རིང་ལོ་བརྒྱ། 快手，拥抱每一种生活。